ལྷ་བབས་ཀྱི་དུས་ཆེན་བྱས་ད་དམིགས་བསལ་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི་ང་ཚོ་ནམ་རྒྱུན་ནས་ཟླ་བ་དགུ་པའི་ཚེས་པ་ག་རེ་22། རེད་རེད། ཅེས་ལྷ་བབས་དུས་ཆེན་ཟེར་ང་ཚོ་བོད་ལ་ཡ་ནམ་རྒྱུན་དེ་དུས་ཆེན་ཞིག་བརྩི་གི་ཡོད་རེད། བྱས་ཙང་ད་སང་ཉིན་ཁོ་དུས་ཚོད་ཁོ་ལ་ཏག་ཏག་བོད་ཀྱི་མ་འགྲིག་ལྷུན་གྲུབ་བྱུང་བསྡད་ཡོད་རེད། ང་ཚོ་སེམས་བསྐྱེད་སྒོམ་ཡག་བྱས། བྱས་ཙང་ཁྱེད་རང་ཚོ་ད་རེས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་མ་ཎི་འདོན་བསགས་ཀྱི་ཡིན་ན། ད་ཨ་ནི་ཨ་ར་པ་ཙ་དེ་གཉིས་པོ་དེ། བྱང་ཆུབ་སེམས་ད་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཤེས་རབ་ཀྱི་ལྷ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་བྱས་ནས་ད་རེས་ཨ་ནི་ཨ་ར་པ་ཙ་དང་མ་ཎི་ག་ཚོད་ཡོང་ཡོང་ཅིག་བསགས། ཨ་ནི་སང་ཉིན་ང་ཚོ་དེ་ཨ་ནི་ཅིག་ཡན་ལག་བདུན་པ་བྱས་ནས་དེ་འདྲ་མང་པོ་ཅིག་འདོན་པ་འདོན་དགོས་མཁན་མི་དགོས་བྱས། གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་ཏོག་ཙམ་སྒོམ། སྐར་མ་གཅིག་ཙམ། ཨ་ནི་སྟོང་ཉིད་ཀྱི་ལྟ་བ། སྔོན་ལ་སྟོང་ཉིད་ཀྱི་ལྟ་བ་སྐར་མ་གཅིག་ཙམ་སྒོམ། དེ་ནས་བྱང་ཆུབ་ཀྱི་སེམས་སྐར་མ་གཅིག་ཙམ་སྒོམ། བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨ་ནི་དམ་བཅའ་བརྟན་པོ་ཅིག་བཞག་འོ་ད་སེམས་བསྐྱེད་བཟུང་ཡ་དེ་འདྲ་ཅིག་རེད། འདུག་སེ་ཡིན་ད། ད་དྲི་བ་རུ་ཁ་ཤས་འདུག་གས། One of my favorite prayer. Daily, I repeat this. I think sometimes I think 100 times. Different occasion or different time, like that. For as long as space endures, and for as long as living beings remain, until then may I too abide to dispel the misery of the world.